རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་22དང་། ཕྱི་ལོ་2024ལོའི་ཟླ་བ་བརྒྱད་པའི་ཚེས་26 རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་མཇལ་བཅར་ཞུས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུད་སི་གྲོང་ཁྱེར་ཛུ་རིག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་པའི་སྐོར། ཆེས་མཐོའི་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་བཙུགས་ནས་ལོ་ངོ་25འཁོར་བའི་དུས་དྲན་དང་བསྟུན། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་རྩོམ་རིག་གཟེངས་རྟགས་ཕུལ་བའི་སྐོར། ས་གནས་འགོ་འཛིན་རྣམ་པའི་ནུས་པ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། བཀའ་ཟུར་ཀརྨ་ཡེ་ཤེས་ལགས་བཙན་བྱོལ་བོད་མིའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་བསྐོ་བཞག་གནང་བའི་སྐོར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་ཏེ་ཁྲིམས་ཡིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་མཇལ་བཅར་ཞུས་འདུག་དེ་ཡང་ཁ་སང་ཕྱི་ཚེས་25རེས་གཟའ་ཉི་མའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་ཧིལ་ཊོན་གསོལ་མགྲོན་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཇལ་བཅར་ཞུས་འདུག་ད་རིང་ཕྱི་ཚེས་26རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཟླ་བ་གཉིས་རིང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ལམ་བར་དུ་ཕྱི་ཚེས་23ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཞབས་སོར་འཁོད་ཡོད་པ་དང་། ཕྱི་ཚེས་25ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཛུ་རིག་གི་ཧེ་ལེན་སི་ཊེ་ཌི་ཡམ་ཚོགས་ཁང་དུ་སུད་སི་གཙོས་པའི་ཡུ་རོབ་ཁུལ་གྱི་བོད་མི་གཙོ་བོར་གྱུར་བའི་ཕྱི་ནང་གི་དད་ལྡན་མང་ཚོགས་15000ལྷག་ལ་སེམས་བསྐྱེད་ཀྱི་ཆོས་འབྲེལ་དང་བླ་མེད་རྣལ་འབྱོར་མ་ཎིའི་ལྗགས་ལུང་བཅས་ཀྱི་བཀའ་དྲིན་བསྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གུང་ཁྲན་རིང་ལུགས་ཀྱིས་བོད་ཐོག་དྲག་གནོན་དང་དབང་བསྒྱུར་ཇི་ཙམ་བྱས་ཀྱང་། བོད་མི་རྣམས་ཀྱིས་རང་མི་རིགས་ཀྱི་ཆོས་དད་ཀྱི་སེམས་ཤུགས་ལ་འགྱུར་བ་མེད་པར་བརྟན་པོར་གནས་ཡོད་སྐོར་བཀའ་སྩལ་ཞིང་། ཆོས་ཀྱི་སྙིང་པོ་ནི་ཡ་རབས་སྤྱོད་བཟང་ཡིན་པར་སོང་། མང་ཚོགས་ནས་ཀྱང་ཡ་རབས་སྤྱོད་བཟང་ལྡན་པ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག་དེ་རིང་ཁ་སང་ཡིན་ནའི་ཅིག་གུང་ཁྲན་རིང་ལུགས་ཀྱི་ཅིག་བོད་ཀྱི་སྒྲིག་འཛུགས་དམ་པོ་བྱས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་བོད་མིའི་ཆོས་དད་ཀྱི་སེམས་ཤུགས་བརླག་འགྲོ་ཡ་ཁྱོན་ནས་མི་འདུག་ག་ད་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ང་ཚོ་བོད་པ་ག་པར་ཡོད་སའི་ཅིག་བཙན་བྱོལ་བ་ཅིག་སྐྱེས་ཕོ་མོ་ཟེར་ཡ་མི་འདུག་ཚང་མ་ལོག་ཆོས་ལ་དད་པ་ལ་འགྱུར་བ་མེད་བསྡད་པ་ཅིག་ཨ་ནི་ང་རང་ཚོའི་ད་ཆོས་ཀྱི་དད་པ་དེ་ཡ་རབས་སྤྱོད་བཟང་དང་འབྲེལ་ནས་ཡོང་དུས། གལ་ཏེ་ཆོས་ལ་དད་པ་མེད་ན་ཡང་ཡ་རབས་སྤྱོད་བཟང་གི་ཉམས་ལེན་ཡག་པོ་བྱེད་དགོས་འདུག་ཟེར་ནས་ང་ཚོ་བཤད་བསྡད་ཡག་གི་ཡོང་གི་ཡོད་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་ཉེ་སྔོན་སྤྱི་ཟླ་6པའི་ཚེས་21ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་གྱིས་ཕྱི་ཚེས་23ཉིན་ཨ་རིར་ཞབས་སོར་འཁོད་ཡོད་པ་དང་། ཕྱི་ཚེས་28ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་དམིགས་བསལ་གཤག་བཅོས་སྨན་ཁང་དུ་ཞབས་པུས་གཤག་བཅོས་ལེགས་གྲུབ་ཀྱིས་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་སི་ར་ཀིའུ་ས་གནས་སུ་དབུ་བཞུགས་ཀྱི་སྐུ་ངལ་གསོས་ཡོད་པ་རེད། ཁ་ཉིན་ཕྱི་ཚེས་24རེས་གཟའ་སྤེན་པའི་ཉིན་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་བཙུགས་ནས་ལོ་ངོ་25འཁོར་བའི་དུས་དྲན་དང་བསྟུན། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་རྩོམ་རིག་གཟེངས་རྟགས་འབུལ་ལམ་དང་། བཀའ་དྲིན་རྗེས་དྲན་གྱི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ་རེད། དེ་ཡང་མཛད་སྒོའི་ཐོག་ལ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་རྡ་ས་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་དང་སློབ་སྤྱི་པ་སངས་ཚེ་རིང་ལགས། ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་སྤྱི་ཟུར་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་སོགས་ལྷན་ཞུགས་གནང་འདུག་ཅིང་། སྐབས་དེར་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་དང་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནས་བཀའ་དྲིན་རྗེས་དྲན་གྱི་རྩོམ་རིག་གཟེངས་རྟགས་ཤིག་ཕུལ་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་སྐུ་ཚེ་གང་པོར་བོད་མི་རིགས་དང་བོད་ཀྱི་རིག་གནས་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་བོད་པའི་སྤྱི་ཚོགས་ལ་སྨན་པའི་བརྗོད་གཞི་སྣ་མང་ཐོག་ལ་ཕྱག་དཔེ་150ཙམ་ལྗགས་རྩོམ་གནང་བ་སོགས་ཕུལ་དུ་བྱུང་བའི་མཛད་རྗེས་ལ་ཡི་རང་དང་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ལྷག་པར་དུ་མཛད་སྒོའི་ཐོག་ལ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་དང་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནས་རིན་པོ་ཆེ་མཆོག་གི་བརྩམས་ཆོས་དེ་དག་བོད་ཕྱི་ནང་གི་བོད་མི་རྣམས་ལ་ཕན་ཐོགས་བྱུང་ཡོད་པ་དེར་ཆེ་མཐོང་གིས་གཟེངས་རྟགས་ཕུལ་བར་ཐུགས་རྗེ་ཆེ་ཞེས་བཀའ་གནང་བ་དང་འབྲེལ། བོད་ནང་དུ་རིན་པོ་ཆེ་མཆོག་གི་རྩོམ་ཡིག་ཁག་པར་འགྲེམས་གནང་བ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་རྩོམ་ཡིག་ཁག་བོད་ནང་འགྲེམས་སྤེལ་མི་ཆོག་པ་སོགས་ཀྱི་མཛད་དཀའ་བྱུང་བ་ཁག་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་བོད་ནང་གི་རྩོམ་པ་པོ་ཁོང་རྣམ་པས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་སྤེལ་བའི་རྩོམ་ཡིག་ཁག་མཇལ་མྱོང་བའི་སྐོར་ལ་གསུངས་ཤིང་། གཞིས་བཞུགས་རྩོམ་པ་པོ་རྣམས་ནས་མུ་མཐུད་དེ་ལྟར་སྤེལ་གནང་ཡོང་བའི་ཞབས་སྐུལ་གནང་སོང་ལ། བོད་ནང་རྩོམ་ཡིག་གི་རང་དབང་ཡོང་བའི་སྨོན་འདུན་ཡང་མཛད་ཡོད་པ་རེད། ཨ་ནི་མ་འོངས་པ་ཡིན་ན་ཡང་དེ་ནང་བཞིན་གྱི་རྣམ་པ་ཚོ་ཐོག་ནས་ཤུགས་བསྐྱོན་ནས་དངོས་གནས་ཀྱི་སྐུ་ངལ་མང་པོ་འཕྲད་ཀྱི་རེད། སྐུ་ངལ་ལ་གདོང་ལེན་གནང་གི་ཡོད་རེད། སྐུ་ངལ་གདོང་ལེན་གནང་ནས་ཨ་ནི་རྩོམ་གྱི་ཐོག་ནས་ཨ་ནི་མི་མང་གི་སེམས་ནང་ལ་ལམ་སྟོན་གནང་དགོས་ཡ་དེ་རྣམ་པ་ཚོ་ཀུན་པོ་ལས་འགན་རེད། དེ་ཡིན་དུས་རྣམ་པ་ཚོ་མ་འོངས་པ་དང་མུ་མཐུད་ནས་གནང་རོགས་ཞེས་ཞུ་ཡ་གཅིག་ཡིན། དེ་ག་ནང་བཞིན་གྱི་བོད་ནང་ནས་རྩོམ་ཡིག་འབྲི་བ་དང་གླུ་གར་གླུ་ལེན་པ་དང་ཨ་ནི་ད་ཅིག་གླུ་བཏང་བ་ལ་སོགས་པ། ཨ་ནི་ཆབ་སྲིད་ཀྱི་མིང་ཅིག་བཏགས་ནས་བཙོན་འོག་ལ་བཅུག་པ་དང་ད་ལྟ་དཀའ་ངལ་མྱངས་བཞིན་པ་མང་པོ་ཞིག་ཡོད་རེད། དེ་དག་ལ་ངའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་ཡས་གཅིག་དང་། ཨ་ནི་བཙོན་འོག་ལ་ཚུད་པ་དེ་གས་དེ་ཨ་ནི་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བ་དང་། གློད་གྲོལ་ཡོང་བའི་སྨོན་ལམ་ཞུ་ཡས་གཅིག་དང་། ཨ་ནི་བོད་ནང་ལ་རྩོམ་གྱི་རང་དབང་དེ་མགྱོགས་པོ་ཅིག་ཡོང་ཐུབ་པའི་ཅིག་གི་ཐོག་ལ་ངས་སྨོན་ལམ་དང་རེ་འདུན་ཞུ་གི་ཡིན། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་National Democratic Institute་ཞེས་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་གོ་སྒྲིག་འོག་ལ་བཞུགས་སྒར་ཉེ་འདབས་སུ་ཆགས་པའི་Asia Health Resort་གསོལ་མགྲོན་ཁང་དུ་ས་གནས་འགོ་འཛིན་རྣམས་ལ་ནུས་པ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཙོས་པའི་ནང་སྲིད་དྲུང་འཕར་དང་ཚོགས་དྲུང་ཟུར་པ་ཚེ་རིང་སྟོབས་རྒྱས་ལགས་གཙོ་བཞུགས་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་དང་འབྲེལ་ཁྱབ་ཁོངས་ས་གནས་ཁག་ཏུ་ཡོད་པའི་བོད་ཀྱི་ཆོས་སྡེ་ཁག་ནས་སྐུའི་ཡང་སྲིད་ངོས་འཛིན་གྱི་སྐུ་དབང་ཡོངས་རྫོགས་མགོན་པོ་གང་ཉིད་དང་དགའ་ལྡན་ཕོ་བྲང་ལ་ཡོད་སྐོར་གྱི་གྲོས་ཆོད་དང་བསྒྲགས་གཏམ་སོགས་སྤེལ་གནང་ཡོང་བར་ཞབས་སྐུལ་ཡོང་བའི་རེ་སྐུལ་དང་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་འདུག། དེ་ཡིན་དུས་2011གི་ཡིག་ཆ་དེ་གཞི་བྱས་ད་ཡིག་ཆ་འདིའི་ནང་ལོགས་ལ་འཁོད་བསྡད་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་ལ་ཨ་ནི་གོ་བསྡུར་ཞིག་གནང་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་དུས་ཨ་རྒྱལ་བ་རིན་པོ་ཆེ་དགུང་ལོ་90མ་ཕེབས་སྔོན་ལ་ས་གནས་འགོ་འཛིན་སོ་སོ་སོ་ཡིན་ན་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ད་ངས་འདི་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་དེ་འབྲེལ་བ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚང་མ་ང་ཚོ་ཁ་གཅིག་མཐུན་ཐུབ་པ་ཡིན་ན་བོད་ནང་ལོགས་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད་བ། དེ་ཐབས་ཇུས་ཀྱི་ཐོག་ནས་ད་བཀའ་ཤག་སྐབས་16པའི་ཐབས་ཇུས་ཀྱི་ཐོག་ནས་བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་རིས་མ་ཆད་པ་ཚང་མ་ལོག་ང་ཚོ་ལོག་ཚང་མ་ལོག་བསམ་ཚུལ་གཅིག་མཐུན་པ་ཡིན་ན། དེ་རྒྱ་ནག་གཞུང་ལ་ཁ་གཏད་ཆེན་པོ་ཅིག་ཆགས་འདུག་རང་བཞིན་གྱིས། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་རྣམས་ལ་བཀའ་ཤག་སྐབས་16པའི་ཕུགས་དམིགས་ཡིག་ཆའི་སྐོར་ལ་ཡང་འགྲེལ་བརྗོད་གནང་ཡོད་པ་རེད། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཟབ་སྦྱོང་འདི་བརྒྱུད་ནས་ས་གནས་འགོ་འཛིན་གསར་རྙིང་བར་ལ་ལས་དོན་རྩིས་སྤྲོད་རྩིས་ལེན་གྱི་བརྒྱུད་སྤྲོད་གནང་ཐབས་དང་ས་གནས་མང་ཚོགས་ཀྱི་བདེ་སྡུག་ལ་གསན་བཞེས། དབུས་ས་གཉིས་བར་གྱི་འབྲེལ་ལམ། ལས་འཆར་བཟོ་འགོད་གནང་ཕྱོགས་དང་ནང་བཞིན་ས་ཐོག་ལག་འཛིན་དང་འབྲེལ་བ་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་གི་ཡོད་སྐོར་གསུངས་ཤིང་། ཐེངས་འདིའི་ཟབ་སྦྱོང་འདི་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ལ་དམིགས་ཏེ་དབུས་ས་གཉིས་བར་གྱི་ལས་དོན་ཚགས་ཚུད་ཡོང་སླད་གོ་སྒྲིག་གནང་ཡོད་པ་འདི་གར་ངོ་སྤྲོད་གནང་གསལ། གང་ལྟར་དབུས་ས་གཉིས་རུབ་བྱས་ནས་ད་དུང་ལས་དོན་ཚགས་ཚུད་དུ་དང་མི་མང་གི་ཞབས་ཕྱི་ཞུ་ཡག་གི་དོན་དང་ལྡན་པ་ཡོང་ཡག་གི་ཆེད་དུ་ཉི་མ་གསུམ་ཚོགས་ཡོད། ད་རིང་ཕྱི་ཚེས་26ནས་28བར་ཉིན་གྲངས་གསུམ་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ་ལྷོ་སྤྱི་དང་སིམ་སྤྱི། བྱང་ཤར་སྤྱི་ཁྱབ་གཙོས་པའི་རྒྱ་བལ་གཉིས་ཀྱི་ས་གནས་འགོ་འཛིན་དང་ལས་ཚབ་ཁྱོན་མི་གྲངས་40ཙམ་མཉམ་ཞུགས་གནང་འདུག། བཀའ་ཟུར་ཀརྨ་ཡེ་ཤེས་ལགས་བཙན་བྱོལ་བོད་མིའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་བསྐོ་གཞག་གནང་འདུག། དེ་ཡང་ད་རིང་ཕྱི་ཚེས་26རེས་གཟའ་ཟླ་བའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162པའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཀའ་ཟུར་ཀརྨ་ཡེ་ཤེས་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་བདམས་ཐོན་གྱིས་བསྐོ་གཞག་གནང་བའི་གསལ་བསྒྲགས་སྤེལ་འདུག། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་9པ་དོན་ཚན་101ནང་གསེས་དང་པོའི་དགོངས་དོན། ལས་བྱེད་འདེམས་བསྐོ་ལྷན་ཁང་གི་ ཚོགས་གཙོ་གཅིག་དང་ཚོགས་མི་གཉིས་ནས་བཞིའི་བར་བསྐོས་པར་གོ་ཡུལ་སྟོང་པ་རྣམས་དོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱི་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེ་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ་ཞེས་དང་། ཡང་དོན་ཚན་101ནང་གསེས་གཉིས་པའི་དགོངས་དོན། གལ་ཏེ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་སུ་རུང་གྲོས་ཚོགས་མ་ཚོགས་པའི་སྐབས་སུ་བསྐོ་གཞག་བྱེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་འཆར་འབུལ་ཞུས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་ལ་བསྐོ་གཞག་བྱེད་དགོས་ཞེས་པའི་ཆ་རྐྱེན་འོག་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་བཀའ་ཟུར་འཕགས་པ་ཚེ་རིང་ལགས་དང་། ཚོགས་མི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་དང་། ནང་བཞིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཟུར་པ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་བཅས་ལས་གྲུབ་པའི་ཚོགས་ཆུང་ནས་བཀའ་ཟུར་ཀརྨ་ཡེ་ཤེས་ལགས་དང་ཀུ་ལུ་ས་གནས་འགོ་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་འཆར་འབུལ་བྱུང་བར། སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162པའི་ཐོག་ངོ་ཡོད་སྤྱི་འཐུས་རྒྱུན་ལས་10ནས་རྒྱུན་ལས་ཚོགས་ཁང་ནང་གསང་བའི་འོས་ཤོག་འཕངས་ཏེ། བཀའ་ཟུར་ཀརྨ་ཡེ་ཤེས་ལགས་སུ་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མང་མོས་མོས་མཐུན་ཐོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་བསྐོ་གཞག་གནང་འདུག། ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་ཏེ་ཁྲིམས་ཡིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་འདུག། དེ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་རྒྱས་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་ཏེ་ཁྲིམས་ཡིག་བསྐྱར་ཞིབ་དགོས་གལ་གྱི་སྙན་ཞུ་འབུལ་འབྱོར་བྱུང་བ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ནས་སྤྱི་འཐུས་རྒྱུན་ལས་དང་བཀའ་བསྡུར་གྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། ཚོགས་དྲུང་དུ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། ནང་བཞིན་ཚོགས་མིར་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ལས་གྲུབ་པའི་ཚོགས་ཆུང་ཞིག་བསྐོ་འཛུགས་ཀྱིས། འདས་པའི་ཟླ་གྲངས་བཞི་ཙམ་གྱི་རིང་ལ་འབྲེལ་ཡོད་ཡིག་ཆ་ཁག་ལ་གཟིགས་ཞིབ་དང་། འཕྲོད་བསྟེན་ལས་ཁུངས་སོགས་ལ་དྲི་ཞིབ་གནང་དགོས་པ་ཁག་སྐབས་མཚམས་སོ་སོར་འབྲེལ་བ་གནང་རྗེས། ཉེ་ལམ་ཕྱི་ཚེས་23རེས་གཟའ་པ་སངས་ཉིན་ཚོགས་ཆུང་གི་གྲུབ་དོན་སྙན་ཐོ་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།